ཨིན་ཇི་དང་དེ་གས་དང་ཨིན་ཇི་དང་རྒྱ་ཡིག་དང་མཉམ་དུ་150་རེད་བ། ད་ཡང་大学སླེབས་ད་རྫོགས་པ་རེད་བསམ་དང་ཡང་四级དང་六级བཏང་ཡག་འདུག་བ། ལྷག་པར་དུ་ང་ཚོའི་དེ་མེད་པས་ལབ་ད་ཞིབ་འཇུག་སློབ་མ་ཡིན་ན་རང་六级མ་ལོན་ན་སློབ་གྲྭ་ནས་ཐོན་ཡག་ཡོད་མ་རེད། རང་ཨིན་ཇིའི་རིམ་པ་དྲུག་པོ་དེ་མ་ལོན་ན་སློབ་གྲྭ་ཁོ་ཐོན་ཡག་ཡོད་མ་རེད། 有人在洗澡吗？对，你怎么那么聪明？ སྐད་ཚབ་རྒྱོབ་འདུག་ཨ། རེད། སོ་སོའི་མ་ག་ལས་རྒྱོབ་མ་ཤེས་ན་ཨ་ནི་དངོས་གནས་ངོ་ཚ་དགོས་ཡ་ཞིག་རེད་ས། རེད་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 རེད། དེ་ལྟར་རེད། རེད། ཨིན་ཇི་དང་འདྲ་རྒྱོབ་མ་ཤེས་པ་ངོ་ཚ་ཅི་ཡ་བྱུང་མ་རེད། བོད་སྐད་རྒྱོབ་མ་ཤེས་ན་ཨ་ནི་དངོས་གནས་ཅིག་ག་འདྲ་ལོག་རེད། བོད་སྐད་དེ་ཚོ་འདྲ་མེད་པས་རྐང་ཅི་ཡ་རྒྱོབ་མ་ཤེས་ཉིན་འདྲ་མེད་པས། ཨིན་ཇི་དངོས་གནས་ད་ཨ་ནི་རང་བོད་རིགས་རེད་ལོག་མི་འདུག་ངས་དངོས་གནས་བཤད་ནས་སྟོང་པ་རེད་ཤག་དེ་རང་བོད་རིགས་ཡིན་ནའི་ག་རེ་ཡིན་ནའི་ཅིག་བོད་སྐད་དེ་རྒྱོབ་མ་ཤེས་ན་ག་ཆོག་རེད། དེ་ལས་ང་དངོས་གནས་དེ་ཁ་ཅིག་མེད་པས་མོ་རང་ཞོག་ཅག་མོ་རང་གིས་བོད་སྐད་ཡོད་ལོ། ཨིན་འདྲ་ད་སྐད་བཤད་ཉེ་འདོད་པ་མི་ཤེས། རང་བོད་རིགས་ཡིན་ཟེར་ལ་བོད་སྐད་རྒྱོབ་མ་ཤེས་ཉེ་ཞིག་ན་ཨིན་འདྲ་ད་སྐད་བཤད་ཉེ་འདོད་མི་འདུག་ཨིན་ཇི་ཚོགས་པ་ཁག་ཡོད་མ་རེད། ཁག་ཡོད་མ་རེད་ད། ཨིན་ཇི་ཚོགས་པ་ཁག་འདུག་ག་རག་ས་དེ་ངས་ཅི་ཤེས་མི་འདུག་高中འདི་རེད། 高中ཧ་གོ་ཉན་ཡོད་པའི་ཁོ་ན་ཚོ་ད་ཅི་ལན་ཞིག་རྒྱབ་རོགས་ཞུ། ད་高中འདི་ནས་རེད། 高中ནས་རེད། 二南开，天津二南开，初中，长巴第一中学，大学上海财经大学。美女姐姐二十几天英语四级证，这就走，多吧，མཉམ་དུ་བྱེད་རྒྱུ་རེད་ད། སོ་སོའི་རྨང་གཞི་ལས་འདོད་ད། 四级འདི་དང་འདྲ་པོ་ཅིག་རེད་ད། ཁྱེད་རང་高考གི་ཨིན་ཇི་དང་འདྲ་པོ་ཅིག་རེད། རང་རྨང་གཞི་བཅས་མེད་ན་ཨ་ནི་单词ནས་ང་སྐྱོ་ད་ད། རྨང་གཞི་ཨོ་ཙམ་ཡོད་ན་ཁ་ཐུག་བྲིས་ན་ད། འཛམ་གླིང་ཡང་རྩེ་འདྲ་ས། ཁོ་ཚོ་ངའི་སྔས་ཀྱི་ལོག་བས། ངའི་འདི་གང་གི་རྐན་གང་གི། འདི་གང་ལ་འདི་བྱས་བྱ་ཐོབ་ཐོན་བྱ། འདི་གང་ལ། ཐོབ་ཐོན་བྱ། ལྕགས་འདི་བྱེད་ཡོད་པ། ཅི་ལས་ཀྱི་འདུག་འདི་བྱས་རོ། སྐྲག་ནས་བྱ་སྐྱིད་ནས་གོ་གོ་བྱ། འདི་ད་ལྟ་འདི་ག་རེ་ཡ་མཚན་སེ་འདྲ་ཞིག་གི་སྟོན་ན་ད་པ་རྒྱབ་ཅི་ས་པ། རི་བོང་ཨང་ད་ཁྲུག་ཁྲུག་ཁྲུག་སྐྱོ་མ་ཡོང་ད་ང་མིག་རེ་བྱས་ཅིག་བྱེད། མིག་རེ་བྱས་ནང་གི་དེ་མ་ནེ་སི་འདྲ་ཅིག་མེད་པས་འདི་མིག་ཅིག་ཁུང་ཆུ་འགྲོ་འདི་བྱེད་རོགས་བྱེད་རོགས་ཅིག་ཁྲུག་ཁྲུག་ཁྲུག་མང་དག་ཧོར་བྱེད་བྱ། ཨ་ཅག་ཨིན་ཇི་ཅེས་མ་ཤེས་ན་ཡོང་རེད་པས་ས། ཨིན་ཇི་ཅེས་མ་ཤེས་ན་དཀའ་ལས་ཏོག་ཙམ་ཡོད་རེད། ནས་ལས་ཡོང་རེད། 不行，过两天就好了。ཁྲུག་འདི་口腔溃疡མ་ཤ་ཁོང་ཚོ་ཅང་བྱ་ག་འདའ། འཇམ་པོ་རེད་ཅེས་འདུག་ག་མིན་ལག་པ་ཆུ་ལག་པ་ས་ཅི་ལས་ག་དེ་ཤི་དུས། ད་ལག་པས་མ་ཆག་ད་ད་བཙོག་པོ་ཤོར་འགྲོ་ཡིན། སྐྲངས་བཞག་གོ་གོ་ཅིག་སྐྲངས་བཞག་འདི་མར་བཞག་口腔溃疡མར་བཞག་口腔溃疡སོང་དོ་རྒྱུ་མོད། 口腔溃疡མར་བཞག་ཨ་ཅག་ང་ད་ཨ་ཅག་དང་ནོར་བུ་སུམ་ཕྲུག་ལག་ཤ་ནོར་བུ་སུམ་ཕྲུག་འོ་ཕན་པོ་མི་ས་ཅི་རེད་ས་རུ། 烫伤མ་རེད། འདི་ལྕགས་འདི་བྱས་པ་ཁོང་ཚོ། ཨ་མོ་ཤི་ལིང་ཕྱེད་ཀ་ཕྱེད་ཀ་བཟོས་ཀྱི། 有有有。好的好的，来噻，你好。དགོངས་དག་ཡིན་ད། འོ་དེ་འདི་ཐད་གཏོང་འདི་ཁྲོད་ལ་烫伤མ་རེད་མ་རེད། ང་ཕན་པོ་ནས་རེད། ཕན་པོ是临时导致的。没有吧，我都没怎么吃吧。吃火鸡面导致的吧，所以。ཕན་པོ་དེ་ཚོ་སོ་རེད་ཁོ་ན་ཚོ་སྐད་གྲགས་ཐོན་པ་རེད། ནོར་བུ་སུམ་ཕྲུག་ཅན་དེ་ཚོ་སོ་རེད། དངོས་གནས་ང་ཚོ་ལབ་ད། ང་ཚོ་ཕན་པོ་གཅིག་འདྲ་བ་འདྲ་ཞེ་དྲག་མེད་པའི་ནང་བ་རེད་ཤི་འདུག་ཤ་མེད་འདི་བཀྲ་ལ་མ་ཟ་ཉི་མ་ཉལ་རྗེས་ལ་ལྟ་ག་འགྲོ་ཉོ་ཡིན། ཁྱེད་ན་ཚོ་ང་ཏུ་དེ་བས་ལྕགས་འདྲེ། ལྕགས་འདྲེ་རྐྱང་མི་འདུག་མཐོང་མ་རེད། ཁྱེད་ནང་ལོགས་ལ་ལྕགས་གང་ཁྱི་ཤ་བསམ་ས་ཞིག་མེད་པའི་བུ་མོ་དེ། ཨུ་དུམ་ཟ་ཨུ་དུམ་མ་རེད་ད། ཨུ་དུམ་དེ་རུ་ཕན་པོ་ལས་ཅེ། འདི་བྱེད་འགྱོ་རུ་ཕན་པོ་ལས་西藏胖哥མ་རེད་པ། 西藏胖哥ལྷོ་ཁ་མ་རེད། ཨུ་དུམ་འདིར་ད་ཁོང་ཚོ་བོད་ལ་སླེབས། བོད་ཀྱི་ཕན་པོ་སླེབས། ལྷུན་གྲུབ་རྫོང་ལ་སླེབས། ལྷུན་གྲུབ་རྫོང་གི་མི་སྤུ་གུ་འདྲ་གི་ཨུ་དུམ་པ་གོ་གོ་དང་། ཨུ་དུམ་པ་ཕར་ལོག་ཡག་འདྲ་མེད་པ་ཕར་ལྷ་ས་ལོག་ཡག་འདྲ་བཟོས། ཨ་ནི་ཨུ་དུམ་པའི་ཕན་པོ་མཐུ་བརྒྱབ་བྱས་ཕན་པོའི་རི་དང་ས་ཆ་ཚང་ལ་དམར་རྐྱང་བྱེད་པ་ཤོག་ལ། ཨ་ནི་ད་ནང་ང་ཚོའི་ལྷུན་གྲུབ་རྫོང་མེད་པའི་རི་དང་ས་མང་ཆེ་དམར་པོ་རེད་ཁོ་ན་ཚོ། བྱས་ཙང་ང་ཚོའི་ཕ་ཡུལ་མི་བློ་རིག་ཞེ་ན་འོ་རེད་ཟེར་བ་རེད། བློ་རིག་བཀྲ་བ་ཞིག་དང་ཕན་པོ་རིག་པའི་འབྱུང་གནས་ཟེར་དུས། སྤྱང་པོ་སྐྱོ་སྤྱང་གྲུང་འདོད་པ་ཅིག་ཡོད་ཟེར་བ་རེད། ག་རེ་ཟེར་ན་དེ་དུས་ཨུ་དུམ་པ་ལས་གླ་ཁྱེར་འོང་བ་མ་རེད་ཟེར་བ་རེད་ད། 可以可以可以། ཨ་ཁུ་སྟོན་པ་ལྷ་ས་ནས་རེད་ས། སམ་བྷོ་ཊ། ཐུ་མི་སམ་བྷོ་ཊ་འདི་ནས་མ་རེད་ད། འཕན་པོ་ནས་མ་རེད་ད། ཐུ་མི་སམ་བྷོ་ཊ། ཉང་ར་དོ་ཨ་རེ་ཅི་རེད་པས། ཐུ་མི་སམ་བྷོ་ཊ་བོད་ཡིག་གསར་རྩོམ་གནང་ས་དེ་ཉང་རའི་ས་ཁུལ་དེ་ཡིན་པ་ཡིན་ད། ཕ་བོང་ཁ་ས། རུས་སྦལ་གྱི་བཟོ་ལྟ་ཅན་གྱི་རི་ཅིག་གང་དེ་བོད་ཡིག་ག་རེ་ཟ་འདབ་ཚོགས་ཅིག་གང་དེ། འདི་བཟོས་འགྱོ་རེད་བསམ། ཨ་སྙེ་མོ་ནས་རེད་པས། ཨོ་དེ་ནས་བོད་ཡིག་བཟོས་པ་རེད་ས་ཁོ་གཉིས་སྙེ་མ་སློབ་དེབ་ནང་ལོགས་ལ། ཨོ་ད་དེ་ཡག་པོ་ལབ། ཧ་གོ་ཉེ་ཡོད་པ་ཁོ་ན་ཚོ་ཞབས་དྲུང་། ཞབས་དྲུང་ཞབས་དྲུང་རིན་པོ་ཆེ་འཕན་པོ་ནས་རེད། ཧ་གོ་ཉེ་ཡོད་པས་ཞབས་དྲུང་རིན་པོ་ཆེ་ཁྱེད་རང་ཚོ་ཤི་དུས་ད་སྟག་ལུང་ཞབས་དྲུང་རིན་པོ་ཆེ། སྲོང་བཙན་སྒམ་མལ་གྲོ་གུང་དཀར་ནས་རེད་རེད་བ། ཨ་ཁུ་སྟོན་པ། ཨ་ཁུ་སྟོན་པ་ཟག་ས་ཆ་དེ་ངེད་གཉིས་མ་ཐུ་མི་སམ་བྷོ་ཊ་སྙེ་མོ་ནས་བྱས། སྲོང་བཙན་སྒམ་མལ་གྲོ་གུང་དཀར་ནས་བྱས། བསྟན་སྒྲོལ་འཕན་པོ་ནས་བྱས་ས་ཆ། 四川甘孜的可以啊，可以啊。对，他特别帅噻，对，他因为帅姐姐出圈姐姐。可以啊，可以交朋友，可以交朋友。ཚ་རོང། ཚ་རོང། OK，OK，OK，OK。ད་སང་འགྲིམ་དུས་འཕན་པོའི་རྟགས་རིང་བོ་རེད་ས། OK，OK། ད་ངས་འདི་ན་པའི་འཕན་པོའི་འདི་བྱེད་པ། ཚ་རོང་ཟ་འོས། འདི་རེད་པས་ཟ་ཁང་བདག་པོ་འདི་རེད་པས། དེང་སང་པའི་ཐོབ་རྐྱང་གིས་བྱས་ད་ནང་ནག་པོ་རེ་བྱོས་པས་སོ་སོ་སོ་སེམས་ཤུགས་མེད་པ་ཞིག་ཡོང་འདྲ་ཆོག་རེད་ས། ངེད་ལ་ཐོབ་དེ་ཁྱེད་རང་གིས་ད་ཐོབ་ད་ཨ་ངས་ཧོམ་སང་ངེད་ལ་ད་ག་ས་གདེང་ཚོད་དང་མཉམ་སྤྱོད་བཞིན་ད་ང་ཐོབ་ཀྱི་དུས་འདི་བྱུང་འདི་བྱ་རུ་བ། ཡག་འགྲོ་གི་མ་ཏིག་ཞོམ་འགྲོ་གི། ནག་པོ་བྱས་པ་འདི་ཁེ་གོ་མ་རེད། སེམས་ཤུགས་དང་འདྲ་མེད་བྱུང་མ་རེད། མི་ཆ་ཚང་ལོག་འགྲོ་མ་རུང་ང་དུ་ད། ང་ལས་གདོང་ནག་པོ་མགྱོགས་ཡོད་སོ་ལས་ཁྲལ་འགྲིག་གི་མེད། ད་དུང་ངའི་གོས་ཁ་སྐྲ་ཁ་བ་རེད་དེ་ཡིན་ནའི་ལས་སོ་སོ་སོ་སེམས་ཤུགས་མེད་བྱས་ཨིན་འདྲ་མ་ཁ་ཁ་བྱས་བསྡད་ནས་ནི་མི་ཡ་རྒྱབ་ཉེ་རེད་མ་རེད་ལ་མི་ཨིན་འདྲ་རང་འཐེན་ག་ཡོང་ཉེ་ཡོད་མ་རེད། རང་སོ་སོ་ཡ་འཐེན་པས་ཟིན་འདྲ་བྱས་བྱས་ང་སོ་སོ་སོ་བརྙས་བཅོས་མ་བྱས་ད་རེད་པ། སོ་སོ་སོ་མཚམས་མཚམས་སེམས་ཤུགས་དང་འདྲ་མེད་དུས་སོ་སོ་སོ་བརྙས་བཅོས་བྱས་པ་ད་ཆ་རེད། སོ་སོ་ཡག་པའི་ཆ་རྐྱང་འདོད་ད་སྡུག་པའི་ཆ་རྐྱང་འདོད་མ་འདོད་ད། ངས་སེམས་འདྲ་འདྲ་ལས་དངོས་གནས་སྐྱོན་རྒྱོ་བ་རེད་དེ་ཡིན་ནའི་ང་འདུག་སེ་ང་གདོང་ནག་པོ་འདུག་ང་ཅི་ཅི་ཅི་སོ་ལས་ཁྲལ་འགྲོ་མེད་འདྲ་བསམ་བྱས་བསྡད་ན་ནི་འདྲ་ཡོང་མ་རེད་པ། ལང་དང་མ། 也是灵州的吗 ས་ལང་དང་མ། རེད་པས། འབྲོམ་སྟོན་པ། འབྲོམ་སྟོན་པ་རྒྱལ་བ་འབྱུང་གནས་འདི་རེད་པ་འདམ་གཞུང་། འབྲོམ། ཁྱེད་རང་ཚོ་ཧ་གོ་བའི་འབྲོམ་སྟོན་ས་ཞིག་མེད་པས་འདི་དངོས་གནས་བྱས་ན་བོད་སྟོད་སོགས་རེད་ར། ག་རེ་ཟེར་ན་ཡི་གེ་དང་འདི་ཁ་སྐད་ཐོག་ནས་མེད་པས་ར་བཏགས་དེ་མེད་པས་མེད་པ་སོགས་ར་དཔེ་ཆ་བྱས་ན་པིའུ་ཟེར་དེ་དང་སྤྲེའུ་ཟེར་དེ་བྱས། འདི་མདོ་ཚོང་ཟོག་བིམ་པོ་རྒྱོ་འདུག་ཟེར་དུས་ང་ཚོ་ཡི་གེ་སྒོ་ནས་ཚོང་ཟོག་བྲིན་པོ་རྒྱོ་འདུག་ཟེར་མེད་པས། བྱས་ཙང་འབྲོམ་སྟོན་པ་ཟེར་ན་བོད་སྟོད་ཟེར་གྱི་འདྲ་འབྲོམ་སྟོན་རྒྱལ་བ་འབྱུང་གནས་འདི་མ་རེད་པས་རས་ཆུང་དགོན་པ་ཆགས་འདུག་ངས། ད་ཅག་ལུག་ཁོང་ཡེ་ཤི་འཕན་པོ་དུ་བ་ས་རེད་པས། ཨ་ཅག་ར་གཞིས་རྩེ་ནས་མ་རེད་པས། མ་རེད་མ་རེད། ང་ཨ་ཅག་ན་མི་མང་པོ་ཅིག་ང་གཞིས་རྩེ་ནས་རེད་བསམ་བྱུང་། ང་གཞིས་རྩེ་ནས་ད་མ་རེད། སྟག་རྩེ་ག་རེ་རེད་ས། སྟག་རྩེ་ཆུ་ཡོད་ཤུ་མོ། ཨ་ཅག་ར་སྙིང་རྗེ་ལ་ས་ཐུགས་རྗེ་གནང་ཐུགས་རྗེ་གནང་། སྟག་རྩེ་སྟག་རྩེ་འདི་བ་མ་རེད། དགའ་ལྡན། དགའ་ལྡན་ཁྲི་ལ་བདག་པོ་མེད། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་རེད་པས། How old are you? I'm 24. ལོ་24། 来喽 རྨི་ལམ། ག་རེ་སྐད་རེད་ས། 哪里话？西藏话。 燕哥，西藏话，我讲的是西藏的方言，拉萨话，卫藏话。 ཧ་གོ་མ་སོང་། སྟག་རྩེ་ག་འདྲ་ག་འདྲ་ཡོད་ཧ་གོ། སྟག་རྩེ་མི་འདི་སུ། 对，你是不是 ངའི་直播 བལྟས་ན་我其实更明媚 ས་ཆེ། ཧ་གོ་མ་སོང་ཧ་གོ་མ་སོང་། ང་མིང་མེད་ཚབ་རེ་འབྱོར་ད་ངའི་ཤི་གི་དུས་ཚབ་འབྱོར་རེད། ངའི་ཤི་གི་འདྲ་མེད་པས། ཉི་ག་རེ་ཉི་མའི་འོག་ལ་ཏུ་ཏུང་འདྲ་སྐམ་བྱས་བྱ་ཉེ་འདྲ་སི་འདྲ་འབྱོར་རེད་པ། ཤང་ཤང་འབྱོར་ད། ལས་སླ་པོ་རེ་བྱས་ཡོད་རེད། ང་རེ་ང་ར་བལྟས་ན་སུ་ཡི་ད་ངའི་ཤི་གི་ལས་སླ་པོ་སླ་པོ་ཞིག་མེད་པས། འདྲ་ཧྥུ་ཙ་ཚབ་ད་ཁག་པོ་འདྲ་ཞིག་ར་མེད། ལགས་སེ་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 རེད་ཤག་ལགས་སེ་སྐད་ཆ་ཚང་མི་མང་མང་ཆེ་སྙན་པོ་རེ་ཞིག་གོ་འགྲོ་ཡིན། ལྷག་པར་དུ་བུ་མོས་བྱས་ན་སྙན་པོ་འདུག་ག 24, still young. Yeah, I know. Still young. I got nothing to lose. ཨ་ཅག་ལགས་ག་ནས་རེད། ཨིན་ཇི། 英语怎么这么厉害？我英语非常好，我厉害啊。不厉害。但不厉害，但是ད་མི་མང་ཆེ་ལ་དངོས་གནས་ཏིག་ཙམ་ཡག་པོ་འདུག་ཨ། བྱས་ཙང་ནམ་རྒྱུན་འདི་འདྲ་ཕྱི་རྒྱལ་མི་དང་སྐད་ཆ་དགའ་པོ་ཡོད་ལ། རོགས་པ་ལ་འདི་འདྲ་ཕྱི་རྒྱལ་མི་འདི་འདྲ་འགྲིག་ཡག་དགའ་པོ་ཡོད་པ། ཕར་ཚུར་སྐད་བཤད་འདི་འདྲ་བྱས། ང་རང་ལས་ད་དུང་ཨ་རི་ལ་ཟླ་བ་3་གི་དེ་སློབ་སྦྱོང་བྱེད་གར་འགྲོ་མྱོང་ར། བྱས་ཙང་ཏོག་ཙམ་ཡར་ཕྱིན་ཤག་མིག་དཔེ་འདི་ཕར་ཆ་ཡག་པོ་བྱུང་སོང་། Enjoy your life. Stay happy. ཐུགས་རྗེ་གནང་། Mister Illusion, where are you? རང་ག་པར་ཡོད། 主播是哪里的? འཕན་ནས་ཡིན་ད། འཕན་འཕན། འཕན་ཟེར་ན་ག་རེ་ཧ་གོ་འདུག་གས། ཐུགས་རྗེ་གནང་། 13། ད་ཁྱེད་རང་གལ་སྲིད་དངོས་གནས་རྟག་པར་ང་ལན་རྒྱབ་རོགས་བྱས་ན་ང་ཁྱེད་རང་管理员ཟེར་ཏེ་བཞག་ཉན་ད། ཡིན་ནའི་ལས་ག་འདྲ་བཞག་རེད། Okay, never mind. 下次吧。ཧ་གོ་མི་འདུག་ཨ། 管理。 Let me see. Okay, okay. ཧ་གོ་སོང་། ད་ལྟ་ག་པར་ཡོད་ཨ་ཅག་ས། ང་ད་ལྟ་བསྡད་ཡོད་ད། སློབ་གྲྭ་ཡོད། ཕ་བོད་ལ་ལོག་ཉན་པས་ས། སློབ་གྲྭ་ཐོན་ཚར་སོང་ན་ལྷ་ས་ལོག་ཉན་པས་ས། ལོག་ཉན་ཡིན། ལྷ་སས་ང་ཉར་ན་ང་ལོག་ཉན་ཡིན། 你可以跟叫克里连麦。克里སུ་རེད། Who is 克里? Who is 克里? 克里，克里，克里。去美国留学的吗？ ས། 实习བྱ་ཕྱིན་རེད། 女神 ས། ཐུགས་རྗེ་གནང་། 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 女神和女汉子，女神和女汉子。 I am from your heart. རྫུན་མ་ས། ཨ་ཡ། ཁྱེད་རང་ནི་སྐད་ཆ་འདྲ་ཞིབ་ཚགས་ཚ་པོ་འདྲ་མ་བཤད་ན་ད། ང་འདི་རིགས་སློབ་གྲྭ་འདྲ་མེད་པས། འདྲ་འདི་བྱས་བྱས་ཤ་མོ་འདྲ། 叫克里སུ་རེད། ཁོ་ན་ཚོ་ཧ་གོ་ཡོད་པས། 小情绪，我真的不知道叫克里སུ་རེད། 克 ལབ་ན་རིན་པོ་ཆེ་ཙམ་དུ་ཧ་གོ་མི་འདུག་ད་ལྟ་ང་ལས་མ་ཞིག་ཏུ་རྒྱ་རིགས་ཞིག་ན་ཚ་པོ་འདྲ་དང་འདྲ། 舍友会 རང་ལ་བརྙས་བཅོས་བྱེད་འདུག་རང་ངོ་ནས་སུ་ས་སི་སི་རྒྱུག་བྱེད་ས་མ་རེད་མ་རེད། ནི་མི་ལྟ་ས་ལྟ་ཆོག་ར་མི་ལ་དེ་སུན་པོ་བཟོ་འདུག་ཨེ། དེ་ལྟ་ས་ལྟ་就是要看一下有人家有没有被我烦到之类的嘛，对不对？Sorry ས། བྱས་ཙང་སྐད་ཆ་ཞིབ་ཏུ་ཚ་པོ་འདྲ་མ་བཤད་ད། མ་གང་འདྲ་མེད་པས་སྣུམ་ཡོད་ཡོད་འདྲ་སྐད་ཆ། 他网名 བུ་མོ་རེད་པས། Oh my god, I don't know. 不会欺负我啊。巧克力那个叫克里不是男的，巧克力的那个叫克里，chocolate, chocolate. I don't know that. OK，真的，真的。 余光鬼没没 mix 的都没。反侦查能力是，རང་གི་གད་མོ་ཤོར་དུས་སྐད་སྙན་པོ་འདུག་ས། འོ་ཡ། ཐུགས་རྗེ་གནང་། ད་ཆ་ཚང་འདུག་ཟེར་ངེས་འདུག་ཁྱེད་རང་ཚོ་ང་བསྟོད་བསྔགས་རྒྱབ་ཅིག་གཏོང་གི། སྐད་ཆ་བཤད་དུས་སྐད་སྙན་པོ་འདུག་ཟེར་གི། གད་མོ་ཤོར་དུས་སྐད་སྙན་པོ་འདུག་ཟེར་གི། ཐུགས་རྗེ་གནང་ནས། ཨ་ཅག་རེ་ཕུགས་བསམ་ག་རེ་ཡོད་ས། ངའི་ཕུགས་བསམ་ཨེ། ངའི་ཕུགས་བསམ་ལས་ཀ་ཅི་མ་བྱས་བྱས། ཨ་ནི་ཡུལ་སྐོར་འདྲ་མ་འདྲ་འགྲོ་ཡ་བྱས། ཨ་ནི་མི་གསར་པ་རྐྱང་ཐུག་བསྡད་ཡ་ཞིག་མེད་པས། འདྲ་དགའ་པོ། ང་འདྲ་ཡིན། མི་ལ་དགའ་པོ་འདྲ། Extrovert སོགས་ལ་ཨིན་ཇི་ཐོག་ནས་ཅན་ཏག་ཏག་འདྲ་ཕ་མི་དང་འདྲ་ཐུག་ཡ་དགའ་པོ་ཡོད་པ། མི་རོགས་པ་གསར་པ་འདྲ་ངོ་ཤེས་ཡ་དང་འདྲ་ལ་ཆ་ཚང་འདི་ཚ་པོ་ཡོད། མི་སུ་ཅིག་ནས་ལས་ངོ་ཤེས་དང་ཉིན་དུས་ཀྱི་འདྲ་མེད། ལྟ་བ་ཐོབ་རེ་ཞིག་དང་འདྲ་ལོག་རེད། འདྲ་མེད། ཏག་ཏག་ཆ་ཚང་ལོ་དགའ་པོ་རེ་ཞིག་ཡོད། མི་ཐུག་ཡ་དགའ་པོ་ཞིག་ཡོད་ལ། མི་ལ་ཕ་ཡག་པོ་རེ་བྱེད་ཀྱི་ཡོད་དངོས་གནས། དྲང་པོ་真诚ཚ་པོ་ཡོད་ད། 我觉得我的那个最大的优点是真诚。 སྐད་ཆ་རྫུན་མ་རྐྱང་བཤད་དེ་ཉན་འདྲ་ཞིག་ར་མེད། འདྲ་ལས་དགའ་པོ་མེད། རོགས་པ་ཁ་ཤས་སྐད་ཆ་རྫུན་མ་རྐྱང་བཤད་དེ་མེད་པས། ཟླ་བ་གཅིག་ཙམ་ངོ་ཤེས་ནས་ད་དུང་སྐད་ཆ་དེ་གཅིག་ག་འདྲ་ལོག་རེད། ཆ་ཚང་མ་བཤད་བྱས་གཅིག་འཁྲབ་བྱས་དེ་ཉན་འདྲ་དགའ་མེད། ཆ་ཚང་ལ་ཁུར་ཁུར་འདུག་ད། ག་རེ་ཡོད་ནའི་ལས་ལབ་ཉན་འདྲ་དགའ་པོ་ཡོད། 阿佳好适合当播音员 ས། དངོས་གནས་ངའི་སྤུན་ཀྱག་ཅིག་དེ་རེད། ངའི་表姐 དེ་རེད། ག་རེ། གསར་འགྱུར་བཤད་མཁན་རེད་ལ། ད་རེས་ཀྱི་དེ་གཙང་བ་ས་རེད། དེ་ནང་ལོགས་ཁོ་རང་དེ་རེད། 主持人། ཡིན་ནའི་ལས་ང་འདྲ་ང་རང་ད་བསམ་བློ་ཅིག་གཏོང་མྱོང་མེད། འདྲ་播音 ས་འདྲ་བསམ་བློ་གཏོང་མྱོང་མེད། ཨ་ཅག་ལགས་ག་ནས་རེད་ཟེར། ང་དེ་ནས་རེད། ལྷ་ས་ནས་རེད། ལྷ་ས་ནས། ལྷ་ས་ནས། ལྷ་ས་ལྷུན་གྲུབ་རྫོང་། ཁྱེད་རང་ཚོ་བོད་ཡིག་དགའ་པོ་ཡིན་ན་ཚོགས་པ་སྐད་ཡིག་རོགས་སྐྱོར་ཟེར་དེ་ནང་ཤོག་དང་། དེ་ནང་ལོགས་ལ་འདྲ་འདི་གྱོ་འདུག་ག་ལོག་རེད་ཟེར་ན། བོད་ཡིག་ལ་དགའ་ཞེན་བྱེད་མཁན་གྱི་མང་ཆེ་དེ་ཚོ་འདིར་བཞག་ཁམས་པ་དང་ཨ་མདོ་འདྲ་མང་པོ་གྱོ་འདུག་ག་ཁོང་རང་ཚོ་བོད་ཡིག་དང་འདྲ་ཁྱབ་གྱོ་འདུག་ཚོགས་པའི་ནང་ལོགས་ལ་བོད་ཡིག་གི་འདྲ་ཐ་སྙད་ཡིན་ནའི་འདྲ། བོད་ཡིག་གི་འདྲ་རྩོམ་གསར་པ་ཡིན་ནའི་འདྲ་འདྲ་མང་པོ་བསྐུར་ཡོང་གི། ཐད་གཏོང་འདི་ག་རེ་ཟེར། སྐད་ཡིག་རོགས་སྐྱོར་ཟེར་ཚོགས་པ་དེ་ནང་ལ། གལ་སྲིད་ངས་ཡིན་ནའི་ལས་ངས་བྱས་ན་དྲང་པོ་དྲང་ཐག་ཆོད་ན། དགའ་རོགས་ལགས་ཀྱི་བརྩེ་དུང་ཡིན་ནའི་རེད། རོགས་པའི་བརྩེ་དུང་ནང་ལོགས་ཡིན་ནའི་རེད། ཆ་ཚང་ལོགས་མཚམས་མཚམས་གྱོང་དང་འདྲ་རག་བསྡད་པ་རེད་འདུག་ས། འདི་མི་ལ་ལྟ་ཡ་རེད་ཤག་དངོས་གནས་འདི་ཁྱེད་རང་གིས་འདི་ཡག་པོ་ཤེས་སོང་། མི་ལ་ལྟ་ཡ་རེད་ཤག་མི་ཁ་ཤས་ལ་དྲང་པོ་སྐོར་བྱེད་དགོས་ཁེལ་གི་མི་འདུག་ལ། སྐད་ཆ་སྐོར་བཤད་དགོས་ཁེལ་གི་མི་འདུག་ཁ་ཤས་ལ་མེད་པས། དྲང་པོ་བྱས་ན་ད་ཁྱེད་རང་ལ་འདི་ཞིག་རེད། ཚུར་རོགས་རམ་དང་བསམ་ཤེས་དང་འདྲ་སེམས་གསོ་དང་འདྲ་ཞིག་རེད་པ། མི་ཁ་ཤས་ལ་དྲང་པོ་བྱས་ན་རང་གི་རྨ་ཁ་མེད་པས་མི་ལ་ཁོ་བསྟན་པ་ད་ཆ་རེད། རྨ་ཁ་འདི་འདུག་བསམ་བྱས་རྗེས་མ་རང་དང་འདྲ་བཙལ་ཤོད་དུས་རང་རྨ་ཁ་འདི་ག་ལ་ཁོ་ར་རྡོག་རྫིས་བཏང་རེད། ཆ་ཚང་མི་ལ་ལྟ་དགོས་ཀྱི། དྲང་པོ་ཆ་ཚང་ལ་དྲང་པོ་བྱས་ན་དགོས་པ་ཞེ་དྲག་མི་འདུག་མི་ལ་ལྟ་དགོས་ཀྱི། ཚོགས་པའི་ནང་ག་འདྲ་འཛུལ་རེད་ས། ཁྱེད་རང་གིས་ང་དུས་འཁོར་ནང་དང་། ཨ་ཅག་འདི་ཏག་ཏག་ན་གི་འདུག་ས། ན་གི་ན་གི་ང་གཟའ་འཁོར་གཅིག་བས་ན་ཆུ་གཟའ་འཁོར་གཅིག་ན་ཚེ། ད་ཡང་འདི་ད་ཟླ་བ་གཅིག་ལ་གཅིག་གཅིག་འགྲོ་མ་རེད། ན་གི་རེད་ས། 就是每次去一次，疼一次，གཟའ་འཁོར་གཅིག་ཙམ་ཞིག་ཉོ་ཧོ་མ་སོང་ད། ཝའོ་དངོས་གནས་ཐུགས་རྗེ་གནང་ཤི་སན། ཁྱོད་ཚོ་དངོས་གནས་མཁས་པོ་ཞེ་པོ་ཅིག་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སེ་ལགས་སེ་ལགས་སེ་ལགས་སེ། ད་ཅིག་ད་ཅིག་ད་ད་ཁྱོད་ཚོ་འདི་ཧ་གོ་བའི་གཞས་དེ་巴西舞ཟེར་དེ། 同手同脚ཟེར་དེ། ད་ཅིག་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 ད་ད། ང་འདྲ་ཞིག་བསྐུར་ཉན་ཡིན་ད། བརྙན་ཐུང་འདྲ་ཞིག་བཤད་བྲིས་པ་བརྙན་ཐུང་ཞིག་ཚེ་དབང་སྒྲོལ་མ་ཐུགས་རྗེ་གནང་། དུས་འཁོར་ནང་མ་ཐུགས་རྗེ་གནང་། བོད་སྐད་ཐད་གཏོང་དང་འདྲ་བཟོ་མཁན་ཡིན་ན་ཚོགས་པའི་ནང་འཛུལ་གནང་ཤོག་ཨ། ད་དུང་བུད་མེད་ཁ། Hello, hello, hello. བུད་མེད་ཀྱི་ཚོགས་པ་ཡོད་རེད། བོད་སྐད་སྦྱང་ཡག་ཚོགས་པ་ཡོད་རེད། ཨིན་ཇི་སྦྱང་ཡག་ཚོགས་པ་ཡོད་རེད། I got everything you need. ཆ་ཚང་ཡོད། དེ་རིང་མཛེས་བཟོ་དེ་བྱས་ཁོང་ཚོ་ག་འདྲ་འདུག་དེ་གདོང་ཤེས་འདྲ་སེ་མི་འདུག་ཨ། ཁོ་ཚོའི་མ་མ་འདྲ་བྱུང་ན་དངོས་གནས་ཕ་དེ་དུས་འདྲའི་གདོང་ཤེས་དེ་དུས་སུ་ཡག་པོ་ཡོད་ན་འོད། 你在哪里就读？来了噻， ཐུགས་རྗེ་གནང་ཉ་ལ་སྒྲོལ་མ། 你在哪里就读？我在上海就读。I am at the 上海。 ངས་འདི་ལྟ་ཞིག་ལེན་ག་འདི་ལེན་འདི་ཏོག་ཞིག་ད་ཐད་གཏོང་ཅིག་ཏོག་ཞིག་ད་འདི་མིང་ལ་ས། 不得了，不得了 ས། 不得了 ས། ཁོ་རང་དང་连线བྱས་པ། ཁོ་རང་འདི་གི་ཐད་གཏོང་བྱེད་ཀྱི་བསམ་བྱུང་། 今天格外漂亮 ས། 因为今天化了点妆，化了5分钟，化了个妆啊。在直播 ས། ཐད་འདི་བྱས་ག་连线བྱས་ག་རེད་རེད་རེད། ད་ཁྱེད་རང་གིས་མི་ལ་ལྟོས་ད། ཆ་ཚང་ལ་དྲང་པོ་དྲང་བཞག་བྱུང་མ་འོང་ནས། ང་ད་ལྟ་བར་དུ་དྲང་པོ་དྲང་བཞག་བྱས་གནོད་འཚེ་ཞེ་དྲག་ཕོག་མྱོང་བ་མ་རེད། སྐད་དྲང་པོ་བྱས་ན་ཆ་ཚང་འོ་འདི་ད་ད་དུང་དྲང་པོ་དྲང་བཞག་རེད་ཤག་ད་འདྲ་ཕ་འདྲ་རྒྱུག་རྫུས་དང་འདྲ་ཞེ་དྲག་བཤད་མེད། ད་ཡིན་ནའི་མཚམས་མཚམས་རེད་པ། ང་ལས་རྗེས་མ་མི་གཅིག་ཐུག་བྱས་ངའི་སྐད་དྲང་པོ་དྲང་བཞག་དང་ཨ་ལ་རྡོག་རྫིས་དང་བཏང་འདྲ་རྨ་ཁ་དང་འདྲ་ལ་རྡོག་རྫིས་དང་རྨ་ཁ་དེ་མི་གཞན་པ་ལ་མཉམ་སྤྱོད་བྱས་བྱས་ན་ཡང་ང་ལས་འདྲ་འགྱུར་ལྡོག་ཐེབས་ཡོད་ཀྱི་རེད། ད་ད་ལྟ་ཨོ་ཙི་ད་ལྟ། ངས་བསམ་བློ་ཞིག་བཏང་ན། མེད་པའི་ནང་དུ་དེ་ག་ང་དགའ་རོགས་འགྲིག་མྱོང་མེད་པ། འདྲ་མི་འདུག་ཡོ་ཡོ་ཡོ། ལན་ས་ཡོ་ཡོ་ཡོ། ཅོག་གི་ང་འདི་ཅོག་ཅོག་ནམ་རྒྱུན་འདྲ་རེད་བ་རེད། ཐད་གཏོང་གི་འདི་ཕུང་གི་རེད། ད་ལྟ་ང་རྒྱ་རིགས་ཡོད་མ་རེད། ཨོ་ཁེ་ཨོ་ཁེ་ཨོ་ཁེ་ཨོ་ཁེ། ཨོ་ཁེ་ཡ། ད་ཡང་ཕི་གེར་བས། ཨོ་ 主播连线། ཨོ་ད་ངས་ད་རེ་ཧའོ་སོ། 不接受连线 ས་ཀུ་ཆུ་བས། དེའི་འོག་ལ་སྐོར་རྒྱབ་བཞག་不接受连线 ས་རྒྱབ་བཞག Fairy 叫什么名字？Fairy, Fairy Tales འདི་ཚོ་མ་རེད། 留意什么？留意什么？你是说我的各种观点吗？哦，真诚 ཟེར་ཏེ། ཡོ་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 ཡོ། ལགས་སེ་ལགས་སེ་ལགས་སེ། ལགས་སེ་ལགས་སེ། ངས་ཧ་གོ་སོང་། ཐུགས་རྗེ་གནང་། འདི་སོང་རེད། 不得了 不得了། ཨ་ཅག་ཁོར་ཏེས་དགའ་བོ་ཡོད་ས་ཡོད། ང་ཁོར་ཏེས། ང་དང་པོ་དང་པོ་དེ་དགའ་བོ་ཡོད། 安全号། ང་རྩིས་པོ་ཞེ་ན་མཐོང་ཤི། ད་འདི་ནང་ལ་ངས་བབ་དམ་འདྲེ་ཡོད་ན་མིན་ན། རྩིས་པོ་ཞེ་ན་བོར་མཐོང་ཤི། 安全号། ད་ད་ཚོ་དེ་མ་ཏིང་ལས་དགའ་བོ་ཡོད། མ་ཏིང་དངོས་གནས་དེ་ཚ་བོ་འདུག་གཤིས་ཀ་ཡག་པོ་འདུག་གཤིས་ཀ་ཕ་དྭངས་འདྲ་ཚ་བོ་ཞིག་འདུག་ཆུ་དྭངས་མ་སོང་ནས་བས་དྭངས་མོ་མེད་པས། དྭངས་མོ་དྭངས་མོ་འདྲ་འདྲ་ཚ་བོ་ཞིག་འདུག་དགའ་བོ་ཞིག་ལགས་སེ། 好的好的好的。你是西藏哪里的？我是西藏拉萨的。要去东张了，真的。对啊对啊，马丁我那西藏的人多多。我喜欢那种敏感的男的，我不喜欢那种大自信。 སྤུག་སྤུག་དངོས་གནས་སེམས་ཤུགས་སྐྱོ་བོ་ཡིན་དགོས་ཀྱི་མེད་པས། འདྲ་དགའ་པོ་ཞེ་དྲག་མེད། སྐད་དྲང་པོ་བཤད་པ་ད། འདི་ང་རའི་དེ་ཡིན་པ་སྣང་བ། སྤུག་སྤུག 特别自信的我不太喜欢，我喜欢稍微敏感一点的，自卑一点点的。 晚上好 ས། བོད་ལས་ལགས་སེ། དགོང་མོ་བདེ་ལེགས། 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 ཁམས་པ་ཧན་སི་ད་ཀླད་ཀོར་རྒྱབ་ཅག་ད། ཀླད་ཀོར་ཀླད་ཀོར་ཀླད་ཀོར་ས། 那叫自负 ས། 就是就算自信我也不喜欢，就是自负就更别说了。 འཕན་པོ་ས། རེད་རེད་རེད། འཕན་པོ་བམ། Depression, yes. What's up, Jodo? What's up, too? ཏ་ར་ཏ་ཏ་ར་ཏ་རེ་རེ། འདྲེ་འདྲེ་རེ་ཞིག་ཐུགས་རྗེ་གནང་། 青梅一笑，谢谢你喜欢看我的直播。 520 ས། ད་གར་སོ་རེད་འདི། 汉字。 སློབ་གྲྭ་ཆེན་མོ་རེད་པས། སློབ་གྲྭ་ཆེན་མོ། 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 རེད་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 རེད། 大学生小说。是的呀། ང་ད་ནི་ཞིབ་འཇུག་སློབ་མ་རེད། 美语哪个学校的？我在上海华东。 ཨ་ལེ། 大学生。对，ཁྱེད་རང་ཚོ་大学生 ཡིན་ཕྱིན་གྱི་ཡོད། ངའི་འདི་ནང་ལོགས་ལ་མི་རྒན་པོ་མང་མེད་འགྲོ་སེམས་ཀྱི། སློབ་གྲྭ་ལས་སློབ་གྲྭ་ཕྱིན་གྱི་ཡོད་པས། སློབ་གྲྭ་ཕྱིན་གྱི་ཅི་ཞིག་ཀྱང་ནང་ད། སློབ་གྲྭ་མང་ཡིན་ན། སྐད་ཆ་ད་སེམས་ལ་ག་རེ་བཤད་ཡོང་མེད་ཧ་གོ་མི་འདུག་ག་རེ་ཟེར་ན་སློབ་གྲྭ་ཁྱེད་རང་ཚོ་མང་པོ་ཞིག་ང་དང་དགའ་ཞེན་མཚམས་མཚམས་འདྲ་པོ་འདྲ་བ་ར། ཡང་ཁ་ཤས་སྙིང་རྗེ་མི་རྒན་པོ་འདྲ་མ་རེད་པས། ཁོང་ཚོ་ཀྲུའུ་ཤིང་གི་འདི་ག་དང་འདྲ་ལབ་ད་གོ་ཧོར་ན་འགྲོ་ད་ག་རེ་སོ། ཨོ་ཁེ་ཨོ་ཁེ། ཡི་ཐུ་ཐུ་ཐུ། ཁྱེད་རང་ཚོ་མི་རྒན་པོ་འདྲ་ཡིན་ན་སློབ་གྲྭ་མི་འགྱོ་ན་གཉིས་ཤིག་ཀྱང་ནང་ད། ད་ནི་སློབ་གྲྭ་མང་ཡོད་འདྲ། ཧ་གོ་སོང་། དྲུག་ཇེམ་སི། ཨོ་ཁེ། ད་ངས་ཧ་གོ་སོང་། ཨོ་ཁེ། ད་གྲབས་གྲབས་རེ་བྱེད་འདྲ། ཆ་ཚང་རེ་བྱེད་འདྲ། ལགས་སེ་ལགས་སེ། ཧ་གོ་སོང་ལ། 然后江不这年轻这么明智，父母很省心了。对对。 ད་ནི་པོ་ཏོ་ཕ་མ་སྡུག་པོ་དང་འདྲ་བཅས་དེ་མྱོང་མེད། ཕ་མས་དང་པོ་ནས་ང་རྦད་དེ་ང་ག་འདྲ་ལོག་རེད། སྐད་དྲང་པོ་བཤད་ག་བ་ཕྱིན་ནས་ལས་ང་འདྲ་བརྩིགས་རེད། ཕ་མའི་སྤོབས་པ་འདྲ་རེ་བརྩིགས་རེད། ད་ཡིན་ནའི་མུ་མཐུད་རྒྱུན་སྐྱོང་ཡིན་ད། ཕ་མ་འདྲ་སྡུག་པོ་དང་འདྲ་བཅས་དེ་མྱོང་མེད། དགའ་རོགས་བྱས་དེ་མྱོང་མེད། 高中哪里毕业的？天津南开毕业的，天津南开毕业的。 OK，黑皮好看是啊，你想啊，དཀར་བྱས་ན་ཡང་འདྲ་སྙིང་རྗེ་མོ་འདྲ་མི་འདུག་ད་ཙུ་གུ་བྱས་ན་དགའ་ཡོད་འདྲ། ད་འདི་སོ་སོའི་ཞབས་ཙི་ཐི། 保持下去是啊，肯定的。མི་ཁོ་རང་འདྲ་རེད་བ། ནི་འགྱུར་ལྡོག་འགྲོ་མ་དེ་སྐྱིད་དེ། ད་ནི་པོ་ཏོ། བུ་མོ་ས་དེ་ད་ངའི་གཟུགས་པོ་སྒང་ལ་ཆ་ཤས་མང་པོ་ཡོད་མ་རེད། སློབ་གྲྭ་ལས་རེད། མི་ཕ་མ་གཉིས་ཀྱི་བུ་མོ་རེད། ཡང་རོགས་པ་རེད། ཡང་མི་གཞན་པའི་གི་དོ་བ་ཅིག་མཉམ་དུ་ཅིག་ཅིག་ཅིག་ཡིན་གྱི་རེད། དེ་ཡིན་ནའི་ལས་བུ་མོ་ས་དེ་身份ནང་ལོགས་ནས་བུ་མོ་ས་དེ་ངས་ཡག་པོ་བྱས་བཞག་བསམ་གྱི་འདུག་སློབ་གྲྭ་ཡིན་ན་ཡང་སློབ་སྦྱོང་དང་འདྲ་ཡག་པོ་རེད་ཡོད་དེ། མཚམས་མཚམས་དགེ་ལགས་དང་འདྲ་སྐད་ཆ་ཁ་ཤས་ལ་ཉན་མེད། ཆོ་མི་འདུག་བསམ་བསམ་བྱས་བྱས་ཉན་མེད་འགྲོ་གི་འདུག་ཡང་སློབ་གྲྭ་ཡག་པོ་ཟེར་ག་རེ་མཁས་མ་ར། ཡིན་ནའི། དགའ་རོགས་ད་ག་ལེ་ག་ལེ་རེད་ས། ང་ནི་ངམ་དྲག་ཅན་ལོ་མི་འདུག་ རེད་པ། འདི་སོ། འདྲ་གལ་ཆེན་པོ་འདྲ་རེ་རེ་གསུང་གི་མི་འདུག་ད་འདི་ད། ཡོད་ན་ཡོད་པ་རེད། མེད་ན་ཡག་ཤོས། སྐྱིད་ཤང་། ང་དེ་ནས་རེད་ལས་ལྷུན་གྲུབ་རྫོང་。不是，是拉萨，对，我是拉萨的。身高多少噻？身高167吧，差不多。ཁྱེད་རང་ཚོ་ཡིན་ན་ང་དོན་དངོས་འཚོ་བའི་ནང་ལོགས་མཐོང་ན་ང་ཡང་མཐོ་པོ་རེ་ཞིག་མཐོང་རེད། ངའི་གདོང་ཏོག་ཙམ་ལོང་བ་རེད་དེ་ད། དེ་འོ་ལན་ངའི་གདོང་ཆུང་ཆུང་ཞིག་ལས་ཡོད་མ་རེད། གདོང་ཆུང་ཆུང་ཅིག་བྱས་ཙང་ཕར་དུ་དེ་གཟུགས་པོ་རིང་པོ་རེ་ཞིག་མཐོང་གི་རེད། སྔོན་མ་ང་ད་དུང་སྐམ་སྐམ་པོ་འགྲོ་གི་འདུག་ངའི་པ་ཕས་ལ་སློབ་གྲྭ་དགོང་དག་ལེན་ག་ཡོང་དུས། ཁྱོད་ད་དུང་སྐམ་པོ་བྱས་ན་དངོས་གནས་ང་རང་གདོང་མཐོང་མི་འདུག་ཨ་ཟེར། དེ་དུས་དུ་སྐམ་སྐམ་སྐམ་བྱས་ད་གདོང་མ་རང་ནས་ཆུང་ཆུང་བྱས་སྐམ་པོ་སྐམ་སྐམ་པོ་ཞིག་མེད་པས། ད་ད་ལྟ་རྒྱ་མོ་60 120་བ་ར་གདོང་པས། 167་སུ་བུ་མོའི་དངོས་གནས་བཤད་མཐོ་པོ་རེ་ཞིག་རེད་ས། ང་171་ཙམ་72་ཙམ་ཡོད་ན་ད་སྐྱིད་པོ་ཡོང་པ། What's your name? ངའི་མིང་བྲིས་ཡོད་པ། བསྟན་སྒྲོལ། 172་ཙམ་ཞིག་ན་སྙིང་རྗེ་པོ་ཡོང་པ། འོ་ན་སྙིང་རྗེ་པོ་ཡོང་པ། ད་ཡིན་ན་གལ་མི་འདུག་ཕྱི་རྣམ་པའི་ད་ག་རོ་ད་འདྲ་འདྲ་གལ་ཆེན་པོ་ཞིག་རང་འདྲ་ཡིན་པའི་སྣང་བ་ཞིག་མི་འདུག་对，净身高，净身高应该有个166、167。初中ང་འདི་ནས་རེད། བྱམས་པ་ནས་རེད། བྱམས་པ་ནས་རེད། 老家哪里的？老家是 འཕན་པོ的，ལྷུན་གྲུབ་རྫོང་ནས། མལ་གྲོ་男子གི། མལ་གྲོ་ཕོ་གསར་གི། ཐུགས་རྗེ་གནང་། ཐུགས་རྗེ་གནང་། 穿鞋子差不多170། 169་ཙམ་ཞིག་མེད་འགྲོ། 169་ཙམ་ཞིག་ད་འགྲོ་ཡི་གི་རེད། 170་པས་རང་ཨ་ཡོང་། ད་མི་ད་170་ད་གྲབས་རེ་བྱོ་རེ་ཏུ་དུས། I like you, do you know, sir? I know. Lot of people like me. ཨ་ཅག་ར་ཕེབས་ནས་རེད་མེད་ས་རེད་ད། ང་ཚོའི་ཉལ་ཁང་ན་མི་ག་ཚོད་འདུག་ས། ང་ཚོའི་ཉལ་ཁང་ན་མི་གསུམ་ཡོད་རེད། ང་ཕུད་པས། དེ་ཚོ་རྒྱ་མོ་གཉིས་ཡོད་རེད། རྒྱ་མོ་གཉིས། ཨ་ཅག་ར་美式ཚབ་རྒྱུག་འདུག་ས། 美式ལབ་ད་ང་དེ་ལས་དྲན་བྱུང་། 美式ན་ཧ་ས་ཞིག་一辈子没去过美国ས་སྐད་ཆ་ཞིག་མེད་པས་དེ་རྒྱུག་དྲན་སོང་། 那我们是老乡ས། དངོས་གནས་ཁྱེད་རང་འཕན་པོ་ག་ནས་ཡིན་པ། You better speak English. 说一下林州话。有有有，ད་བས་ཤོད་ཀྱི་ད། ད་བས་འཕན་པོའི་སྐད་ཀྱང་བཤད་འདོད་ཀྱི་ད། ཁྱོད་ཚོ་ར་འཕན་པོའི་སྐད་གོ་ནི་ཡིན། གོ་ན་གཅིག་སི་རྒྱོབ་ཤིག་ད་ཀུ་ཅུང་གི། གོ་ན་ག་གོ་མ་ན་ག། འཕན་པོའི་སྐད་གོ་ནི་གི། འཕན་པོའི་སྐད་དང་ལྷ་སའི་སྐད་འདྲ་རྒྱུག་ར་མ་ད། འཕན་པོའི་སྐད་ལ་དྭངས་ར་ཞིག་འཇུག་རེད། འཕན་པོའི་སྐད་དང་མལ་གྲོའི་སྐད་འདྲ་བོ་ཞིག་འཇུག་རེད། ཡིན་ནའི་ཆ་གཅིག་ཡང་མ། མལ་གྲོའི་དོ་སྐད་ནང་ལོགས་ལ་ག་ས་ར། ཨ་ནི་ག་ས། མལ་གྲོའི་སྐད་ཁ་ཤས་ལ་འདྲ་བོ་ཡོད་མ། མང་ཆེ་འདྲ་བོ་འདྲ་བོ་རེད། དཔེ་ཆ་བཞག་མལ་གྲོའི་སྐད་ཆའི་ནང་ལོགས་ལ་ག་ས་ཕན་བདེ་ས་ག་ས་ཅིག་ཟེར་ན་ཧ་གོ་མ་སོང་། ད་ག་འདྲ་འཕན་པོའི་སྐད་དང་འདྲ་བོ་འདྲ་བོ་རེད་བྱུང་རེད་དེ་ཡང་དཔེ་དེ་ཆ་གཅིག་ཡང་མ། ཨ་ཅག་ར་ཞིབ་འཇུག་སློབ་མ་རེད་བི་ས་རེད་རེད་རེད། འཕན་པོའི་སྐད་བརྒྱབ་ན་ཡང་འདྲ་མིན་གི་ཁོང་ཚོ་བེད་དེ་མི་འོ་ར་ཅིག་འགྱུར་བས་ཟིན་འདྲ་སྣང་བ་རེད་ན་གི། ཆུ་ཤུལ་ནས་ཡིན་ས་ལས་ཟེར། ཨ་ཅག་ར་ག་ནས་ཡིན་པ་ས། ངའི་སྐད་ལོ་དེ་ལ་ང་ག་ནས་ཡིན་མ་ཧ་གོ་མི་ནི་གི། ངས་འཕན་པོའི་སྐད་རྒྱག་ནོ་གོ། ང་འཕན་པོ་ནས་རེད། ལྷ་མོ་ང་འཕན་པོ་ནས་རེད་ད། པ་ཏོ་ལེའོ་མོ་རང་ཐད་གཏོང་བྱེད་འདུག་ཨེ། མོ་རང་དང་ལེན་ཤེས་འཇམ་ད་ང་ཉོབ་བྱུང་སྐད་ཆ་རྐྱང་བཤད་དེ། 你们去他下面说一下，估计。ག་འདྲ་ལོག་རེད། ཁྱེད་ཚོས་ལབ་དུས་ག་འདྲས་ལབ་ཉན་པ། 有一个黑黑的姑娘，她想跟你连麦。 འཕན་པོ་ཁྲུན་འདུས་ནས་རེད་ས། མ་རེད་མ་རེད། ཁྲུན་འདུས་རེད་པ། ཁྲུན་འདུས་རེད། ཁྲུན་འདུས་རེད། མ་རེད་མ་རེད། ཏང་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 ཡ་ས་ཡང་གྲང་ཉལ་བཏང་ཡ་འདྲ། སང་ཏང་། ཨ་ཅག་ཁྱོད་ཚོའི་ཉལ་ཁང་རྒྱ་མོའི་སྤྱོད་པ་ག་འདྲ་རེད་འབྱོར་ས། སྤྱོད་པ་གཅིག་ཡག་པོ་མ་རེད། ངའི་གདན་ས་ཞོ་དང་འོ་རེད། མོ་རང་པི་ཡོད་རེད་ཏང་ཚོས། མོ་རང་གིས་དགོང་དག་ཆུ་ཚོད་3་4་པ་ལོག་ཡོང་མེད་པས། ལོག་ཨ་ནི་ཉལ་སའི་ནང་ལོགས་ལ་ཐ་མག་འཐེན་འདྲ་ཞིག་འདུག་ང་ཚོས་རྒན་ལགས་ལབ་པ་རེད། ད་མོ་དང་མོ་རང་དང་འདི་འཚོ་བའི་གོམས་གཤིས་འུར་བེད་ཏོ་ཁོར་ཆ་མ་རེད་ཤག་ང་ཚོ་གསུམ་དང་མོ་རང་མི་གཅིག་ཁ་སང་གི་འཚོ་བའི་གོམས་གཤིས་འགྲིག་གི་མ་རེད་ཟེར། མོ་རང་སྤོ་གོ་གི་པ་ལབ་རེད། མོ་རང་སོ་སོ་ལས་སྤོས་པ་རེད། ད་ད་ལྟ་གཉིས་ལ་ལྷག་པ་རེད། གཉིས་དེ་གཉིས་ཡ་རབས་འགྲོ་བ་རེད། ཁ་ཁ་བསྡད་བསྡད་རེད། ལྟད་མོ་ར་བལྟས་སློབ་སྦྱོང་ར་བྱས་བསྡད་རེད། ཞོགས་པ་དང་འདྲ་དགོང་དག་ལས་སྔ་པོ་ཉལ་གི་རེད། ཡག་པོ་བྱས་པ་རེད། སྐྱིད་པོ་རེད་ཤི་འདུག་རང་ལག་རྟགས་རེད་ཟེར་རེད། ང་འཕན་པོའི་ལག་རྟགས། ཉུ་ལག་རྟགས། གལ་སྲིད་འདྲེ་ལག་རྟགས་དང་ཉུ་ལག་རྟགས་ཟེར་འདྲེ་དུ་ཀོ་ཆི་ལ་སྔོན་མ་སྤྱི་ཚོགས་རྙིང་པའི་འདྲེ་མེད་པས་དུ་ལག་རྟགས་རེད་ད། ཁོ་ས་ཆ་ལག་རྟགས་རེད་ད་ཟེར་དུས་སྔོན་མ་དུ་མདོ་ནག་ཚོགས་དང་འདྲེ་ན་ཚོང་དང་འདྲེ་དང་མི་ཆ་ཚང་གིས་ཞེད་སྣང་བྱས། ག་རེ་ད་མ་རང་ཚོང་དང་འདྲེ་ལས་རྒྱབ་དུས་ད་དོ་མིའི་ཁ་ལ་ཉན་འོག་ལ་ད་མདོ་འདྲེ་མེད་པས་གཞུང་འདི། ཨབ་ཕྲུག་འདྲ་གཉིས་གསུམ་ཁྲིད་བྱ་བ་ར། ད་དེང་སང་ཡོད་མ། དེང་སང་འདྲ་ག་རེ་ལག་རྟགས་མ་གོ་བག་རྟགས་ཡིན་ནའི་ལས་སྤྱི་ཚོགས་ཀྱི་སྡུག་ས་རྒྱག་རེད། ཉི་མ་ཡིན་ན་ཉུལ་ལག་རྟགས་དང་ལག་རྟགས་དང་པང་ཧྭ་ཟ་པན་ཙག་ཟ་འདྲ་ལིའུ་ཞིང་གོ་འདུག་ཨ། ལག་རྟགས་མེད་ལ་ལག་རྟགས་ལས་མཐོང་མྱོང་མེད། ལག་རྟགས་ཟ་ལས་དགའ་པོ་མེད། དེ་འདྲ་བྱ་ཐུབ་དེ། ཉི་ལན་ཞའོ་ཞའོ་ས་ཞའོ་ཞའོ་直播བྱེད་འདུག་ཨེ། ཞའོ་ཞའོ། ད་ཡང་ཞའོ་ཞའོ་གི་སྐད་ཤེས་མ། ཞའོ་ཞའོ་གི་འདི་ང་འདི་མེད་པས་སུ་ཤིང་གི་འུ་འདི་བྱས། ཐད་གཏོང་བྱེད་དུ་ངོ་ཚ་འགྲོ་ཡིན། ཞའོ་ཞའོ་ད་ཐད་གཏོང་བྱེད་རྒྱུར་བྱ། 皮鸭子讲普通话撒，我欠你吗？我平常跟你讲普通话。你给我刷个火箭呀，你给我刷个那个， ཁོ་ཚོ་ལེའུ་ཆེ་ཤོས་ག་རེ། 你给我刷个那个保时捷，我跟你说，要不然我干嘛说？我爱说哪个语言，我就说哪个语言。练背怎么练？练背就高位下拉呀。然后那个，哦，那是练肩的。练背的话就是高位下拉的，都下的。嘉年华哦，那个啥，他又是那，路灯给他刷个马里拉，马里拉又下去。舒淇是，看他，哦，舒淇是年度，章子怡是年度。他韩国个哈萨迪米李孝利是年度，他网红这找不到是年度。ཨ་ནི་ཕ་དབང་འགྲོ་ཚོ་ས་རེད། མོ་རང་འདྲ་པོ་འདུག་ཟེར་མཁན་འདུག་ཕྱི་རྒྱལ་མི་རིགས་དཀར་པོ་འདྲ་ལས་འདྲ་པོ་འདུག་ཟེར་མཁན་འདུག་ད་ཧ་མ་སོང་། ཨ་ནི་སུ་ཆེ་འདྲ་པོ་མཐོང་མི་འདུག་ང་ཚོ་ལས་རེད། ད་ཉལ་ཁང་རྒྱ་མ་གཞན་པའི་ཅི་ཏི་པི་ཡོད་རེད་ང་ཚོ། འདྲ་ཉལ་ཁང་ནང་ལོགས་མི་ད་དེ་མེད་འདུག་སྐྱིད་པོ་ནང་ནམ་ཕང་ཡོད་ཡོང་མི་ཡོང་ས་ད་གཉིས་ཀས། 有一些吧，有几个。གསུམ་བཞི་ཙམ་ཞིག་ཡོད་ད། 是西藏人民吗？Yes。 四人寝，ཉལ་ཁང་བུ་མོ་བཞི་ཨང་ལས། ད་དོན་དུ་མོ་རང་ཕྱིན་པ་རེད་པ། ཨ་ནི་ཉལ་ཁང་བུ་མོ་གསུམ་དེ་སྐྱིད་པོ་ཞིག་འདུག་ཨ་ནི། ཁོ་གཉིས་ནི་མཚམས་མཚམས་ཤིན་ཅི་དང་འདྲ་མེད་པའི་ངལ་གསོའི་སློབ་ཚན་འདུག་ཁོང་ཚོ་ཕར་འགྲོ་གི་རེད། སོ་སོའི་ནང་ལ་ལོག་འགྲོ་གི་རེད། གཉིས་ཆ་ཧྲང་ཧའེ་མི་རེད་པ། ང་སྐྱིད་པོ་ཤར་ཤག 今家有四个是，对对对，最近有四个啊，前几天有五个，现在一个淘汰了，kick out out。 ད་ངས་རིག་ཆུ་ས་ཞིག་ལེན་གང་ནི་ཉོབ་ཞིག་རྒྱག་རོ་ཁོ་རེད་པ། ཁ་པོ་བྱེད་མི་འདུག་བདུན་སྤུ་གུ་ཆུང་ཆུང་དེ་ལན་ཞིག་ཉན་མེད་ས། མོ་རང་ཐད་གཏོང་བྱེད་ཀྱི་མི་འདུག་མོ་རང་ནམ་རྒྱུན་ཆུ་ཚོད་11་12་མ་གཏོགས་ཐད་གཏོང་བྱེད་ཀྱི་མི་འདུག་ཁ་སང་ཧོབ་ཏང་ཐད་གཏོང་བྱ་རྒྱུ་མཚན་ག་རེ་ཟེར་ན་ངས་ལབ་པས། ང་ཆུ་ཚོད་10་པ་ཐད་གཏོང་བྱེད་མཁན་ཡིན། རང་མཉམ་དུ་བྱེད་ཆོག་ཨ་ལབ་པ་ཉེན་ཁ་བྱས་བྱ། ཐད་གཏོང་བྱེད་ཀྱི་འདུག་ཨ། ང་དུས་དུས་སྤུ་གུ་ཞིག་མེད་ཅི་མེད་པས་སྤུ་གུ་ཨ་རིག་ཆོས་ས་དང་ལན་ཆེན་བྱེད་དགོས་ར། ཏི་ལུང་གི་འུ་ཏིང་གིས་འདི་ངས་ཞའོ་ཞའོ་གིས་ང་གསུམ་རེ་བཞི་རེ་ཞིག་བཏང་ཆོག་ཨ། ངས་བཀག་པ་ག་རེ་ཟེར་ང་མི་ཞིག་མེད་ད་མི་འདི་བྱས་བསྡད་པ་ར། ཨ་མི་ལུང་གི་འུ་ཏིང་ང་ས་ཞིག་ཧྲང་ཧའེ་པ་ས་ཡོད་ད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 ། ཨ་ཅག་རང་ཨིན་ཇི་འདྲ་སྦྱངས་པ་ས། ཨིན་ཇི་མེད་པས་མང་ཙམ་རྒྱབ་འདྲ་བྱས། ང་ལམ་འཇུག་ང་དུས་དུས་ཨ་རེ་མི་གཅིག་དང་མཉམ་དུ་རྒྱག་རེས་ཤོག་བྱས། འགོ་ཁྲིད་ལ་མོ་རང་གི་བྱེད་རྒྱུ་ལས་ཀ་དེ་གའི་ལོག་མ་རེད་པས། ཨ་ནི་ཨིན་ཇི་ག་ནས་མ་རྒྱབ་ན་མ་ལབ་ན་ང་གྱོང་རག་མ་རེད་པས། གྱོང་མ་རག་མ་རེད་པས། ཨ་ནི་བྱས་ཙང་ངས་ཨིན་ཇི་སྐོར་བཤད་ན་རྒྱབ། ང་དུས་ནས་ཧང་སྐོར་བསམ་ཞིག་དུས་དུས་ང་རེ་ལ་ཨིན་ཇི་ད་ག་རང་ཁྱུག་པོ་འདྲ་རྒྱག་གི་རེད་བསམ་མ་བྱུང་། You know, she always doing the bad thing and I'm only doing the right thing and she's really unprofessional, always jealous of me. འདྲ་འདྲ་མང་པོ་སྐྱོ་ལབ་ར། ལབ་ཚར་དང་ངའི་གྲོགས་མོས་འདྲ་ས། ཝ་ར་ཨིན་ཇི་སྐྱོ་རྒྱབ་ས། ང་རྒྱལ་སྐད་ཉན། ཨ་རེ། བོད་རིགས་མི་མང་ལོས་འདུག་ཨ་ས་འདུག་ཨ་མང་པོ་འདུག་ཨ། ངའི་བརྙན་ཐུང་ཅིག་ཡོད། ངས་དེ་དུས་ཁོང་རྣམ་ཚོ་ནིའུ་ཡོག་ལ་བགོ་བཤའ་རྒྱབ་ཡ་ཞིག་མེད་པས་ཨིན་ཊར་ནེཊ་ལ་བསྐུལ་བྱས་ཡོད། ནས་ལས་འདི་བཀག་སོང་ད། ཨ་ལས་རེ་སྒུག་བྱེད་ས་རེ་སྒུག་བྱེད་ས་ཐད་གཏོང་བྱེད་མི་འདུག་དེ་རིང་མི་མང་ཆེ་ཐད་གཏོང་བྱེད་མི་འདུག་ནི་འདི་ག་རེ། དེ་དུས་ཁོང་ཚོ་མང་ཆེ་འདི་འདུག་འདྲ་ད་འདུག་ཨ། སེམས་མེད་ཅག་དེ་སེམས་སོ་ཉན་ཚོང་ཁང་འདུག་ཟ་ཁང་འདུག་མགོ་མང་པོ་རྒྱག་འདུག་བོད་རིགས་མི་ཚོ་ཚོང་ཁང་དང་འདྲ་ཡག་པོ་རྒྱག་ཟིན་ན་ཤག་སྒང་ལ་བོད་ཡིག་རྒྱག་འོག་ལ་ཨིན་ཇི་རྒྱབ་འདྲ་བྱས་འདུག་ཨ་ནི་ཁོང་ཚོ་བགོ་བཤའ་ལས་རྟག་པར་དུས་ཚོད་གཟའ་འཁོར་གཅིག་གི་དུས་ཚོད་གཏན་འཁེལ་ཅིག་ལ་བགོ་བཤའ་གི་བགོ་བཤའ་དང་མང་པོ་རྒྱབ་མཁན་མང་པོ་བྱས་ན་འདུག་མང་པོ་རྒྱག་འདུག་ཨ་ནི་ད་དུང་ཁོང་ཚོའི་སྤྱི་གླིང་མེད་པས་སྤྱི་གླིང་ནང་ལོགས་ད་ག་ན་མང་ཆེ་བོད་རིགས་རེད་ཤག་ཨ་ནི་ཡིན་ནའི་ལས་འགྲིག་མ་རེད་པ། ད་འདྲ་མ་འདྲ་ནས་ཡོང་རྒྱུ་ཅིག་ལྷ་ཁ་ཤས་ལྷ་ས་ནས་ཁ་ཤས་དབུས་གཙང་ནས་ཁ་ཤས་ཁམས་ནས་ཁ་ཤས་རྒྱ་གར་ནས། ཁོང་ཚོ་ཨིན་ཇི་ཡག་པོ་རྒྱག་པ་རེད་པས་ས། ཁ་ཤས་ཡག་པོ་མི་འདུག་བ། ངས་ལོག་པས་དེ་དུས་ནིའུ་ཡོག་ས་གྲོང་ཁྱེར་མེད་པས། འདི་མེད་པས་རང་ཨིན་ཇི་མ་ཤེས་ནས་ལས་འཚོ་བ་སྐྱེལ་ཐུབ་རེད། ག་རེ་ཟེར་ན། གྲོང་ཁྱེར་འདིའི་ནང་ལོགས་ལ་མི་རིགས་འདྲ་མ་འདྲ་ད། ད་དུང་མི་རིགས་འདྲ་མ་འདྲ་ཡོད་པ་མ་ཟད་སོ་སོའི་ཚོགས་པ་ཚོགས་པ་འདྲ་ཞའོ་ཞུ་ཞའོ་ཞུ་ཟེར་ནས་འདྲ། བྱས་ཙང་རང་རྒྱ་ཡིག་མ་ཤེས་ནས་ལས་རང་འདི་རྒྱ་མི་རྒྱ་ཡིག་ས་ཨིན་ཇི་མ་ཤེས་ནས་ལས་རང་འཚོ་བ་སྐྱེལ་ཡག་འདུག་ཡིན་ནའི་ལས་སྤུ་གུ་ཆུང་ཆུང་འདི་གས་ད་རྦད་དེ་ཨིན་ཇི་ཞེད་སྣང་རྒྱག་ད་ཨིན་ཇི་ཁོ་རེ་བོད་སྐད་ལ་ཡག་པོ་རྒྱག་གི་རེད། ག་རེ་ཟེར་ན་སློབ་གྲྭ་དང་འདྲ་འགྲོ་གི་རེད་པ། ཨིན་ཇི་ཁོ་རེ་བོད་སྐད་ལ་ཡག་པ། ཁོང་ཚོ་བོད་སྐད་ཁ་ཤས་ཡག་པོ་མི་འདུག་ག་ལྷག་པར་དུ་ལོ་ཆུང་ཆུང་འདྲ། རིག་གནས་སེམས་ཤུགས་ས་རེད། རིག་གནས་ལ་སེམས་ཤུགས་སྤང་རུང་ཞིང་། ཨ་ཅག་美瞳推荐有没有需要有度数的？ རང་ཉིད་ཡོད་ན་ཉིད་མེད་ན། ནམ་རྒྱུན་འདྲ་美瞳ད་གམ་ཞིག་མེད་དེ། 美瞳ད་བར་པ། སོ་སོའི་གདོང་ད་གི་གསལ་པོ་མགྱོགས་མཐོང་འདུག་ཨ། འདི་度数ཡིན་ན་གསལ་པོ་མགྱོགས་མཐོང་ད་ཐོབ་ལས་མང་པོ་ཞིག་འདུག་དེ་ལས་གསལ་པོ་ཞིག་རང་མ་མཐོང་བྱས་དེ་ནི་སྐྱིབས་ཤར་ཞིག་དེ་རིང་ངས་གཉིས་སུ་མ་ཤར་རང་སང་ཉིན་ཤོག་ངས་དུས་དུས་ཁྲི་རི་བྱས་བྱས་སྟོན་བཞག་རང་སང་ཉིན་ཨ་ཅག་美瞳ལབ་དང་ངས་ལམ་སང་དེ་ནས་སྟོན་བཞག་ཤིན་ད་ནི་གཉིས་སུ་མ་ཤར། ཚོས་གཞི་སྙིང་རྗེ་ཤོག་རེད་ངས་དེ། ཚོས་གཞི་པ། སྙིང་རྗེ་ཤི། ནས་ལས། ད་ཡང་སྐབས་ཤི་ར་མེད། ཨ་རོ་ཝེ། ཨིན་ཇི་མ་སྐྱོབ་ན་ཅ་ལག་འདྲ་ཉོ་གི་རེད། ཁོང་ཚོ་ཅ་ལག་བྱས་ཙང་ངས་ལབ་མི་འདུག་བ། ཚོགས་པ་ཞའོ་ཆུ་འདྲ་ཁོང་ཚོ་སོ་སོ་འདུག་ཨ་བ། དཔེ་ཆ་བཞག་ན་རྒྱ་མི་ལས་ཁ་ཤས་ཨིན་ཇི་མ་ཤེས་མཁན་འདྲ་འོ་རེད་ཉོ་ཡོད། ཁོང་ཚོ་སོ་སོ་ཕ་གིའི་འདི་ལ་ག་མ་ད་འདི་གས་ད་ཆ་ཚང་འོ་རེད་ཕ་གི་འདི་ཁྲའི་ན་ཐང་། ད་ཡིན་ན་ཏིག་ཏིག་རྒྱབ་ཤེས་དགོས་ཀྱི་རེད། རྦད་དེ་ཡང་ཁ་ཤས་ངས་འདྲ་བཟོ་གི་ད་ཏིག་ཏིག་རྒྱབ་ཤེས་དགོས་ཀྱི་རེད། ད་ཡག་པོ་ཞེ་དྲག་མེད་རྒྱུ་འདྲ་ལས་འདུག་བ། ང་ཚོའི་ཨ་རིའི་བསྡད་རྒྱུ་ཡིན་ཙང་ཨིན་ཇི་ད་མགྱོགས་མགྱོགས་རེད་གསུངས་མ་རེད་པས། ཁ་ཤས་ཞེ་དྲག་མ་ཤེས་རྒྱུ་འདྲ་ལས་འདུག་བ། འཚོ་གནས་བྱེད་ཐུབ་ཀྱི། 最近哪里？最近上海了。 ད་ངའི་འོག་དེ་ག་རེ། 怎么越来越肿了？ 你说一下英语噻，你这卡里给我了。What should I speak? ལས་ཀྱི་རི་མོ། ལས་ཀྱི་རི་མོ། Maybe next time I will go to the Nepali kitchen with a Bangladesh girl, and at that time I will do the live streaming and I will speak English. So please follow me, okay? ལྷ་ས་ནས་ཡིན་པས་ས་ཡིན། ལྷ་ས་ནས་ཡིན། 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 ངས་ད་ལྟ་འདི་ལབ་པའི། 今天去了外滩，在几率的，几率的。好，介绍一下你自己，不少于500个字。收到。好的，不用管。好的，好的。Hello guys, my name is Danger, and today, this year, I'm 24 years old, and I'm a master student. My major is safety public management, and I'm a really extrovert person, and I really like to going out with another